བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རེས་དེ་ཨ་ཅག་དང་ང་གཉིས་དེ་Bake and Brew ཨ་ནི་ནོར་བུ་གླིང་ག་འགྲམ་ལ་ཡོད་རེད། འདི་ཀེ་ཧྥེ་དེ་འོན་ཏེ་སླེབས་ཡིན་པ། ཁ་ཅིག་ལབ་ན་ད་རེས་ང་ཚོ་དེ་ཀེག་ཆུང་ཆུང་ཞིག་ཨོ་ཌར་བྱས་ཡིན། བར་ཐི་ཌེ་སེ་ལི་བྷི་རེ་ཤན་ཨིན་འདྲ་དེ་གལ་ཡོད་མ་རེད། ཡིན་ནའི་གི་ཀེག་ཆུང་ཆུང་ཞིག་ཨོ་ཌར་བྱས་ཡིན་པ། ཁ་ཅིག་ལབ་ན་ངའི་བར་ཐི་ཌེ་རང་འོན་ཏེ་བྱས་ནས། ཨོ་ད་ད། ནང་སླེབས་འདི་ར་ད་ལྟ་རང་ཀེག་སླེབས། འཇིགས་མེད་ཀྱི་ནང་དེ་ཨེ་འདྲ་ཌེ་ཀོ་རེ་ཊི་བྱས་ཤག་སྙིང་རྗེ་པོའི་ཌེ་ཀོ་རེ་ཊི་བྱས་ཤག་ཝའོ། སྙིང་རྗེ་པོ་འདུག་སྙིང་རྗེ་པོ་ཟེར། Wow, thank you. སྙིང་རྗེ་པོ་ཟེར། ཝའོ། ཨོ་དཀའ་ལས་ཁག་སོང་ད་དེ། ད་ལྟ་རང་ཀེག་ཁྱེར་སླེབས་ཡིན་པ། ཀེག་ཁྱེར་སླེབས་ར་ཨ་ཅག་ནི། ཨ་འདི་ཅིག་མིག་གི་ཆུ་ལོག་ལ་ཨེ་འདྲ་གློག་གི་ཨེ་འདྲ་ཌེ་ཀོ་རེ་ཊི་བྱས་ཤག་སྙིང་རྗེ་པོ་ཟེར། ད་འཇིགས་མེད་ཁོ་རང་ངའི་བར་ཐི་ཌེ་ལ་དེ་ཁ་ལག་རེ་ཌི་བྱས་བསྡད་ཤག་དེ་པ་ནིར་ག་རེ་ག་རེ་བཟོས། པ་ནིར། པ་ནིར་བྱས། སབ་ཇི། མིག་སི་ཝེཇ། མིག་སི་ཝེཇ། མིག་སི་ཝེཇ་རེད་ཤག་ཨ་ནི་ཁོ་ཅི་ཀན་ཁོ། ཅི་ཀན་རེད། ཨ་ནི་ཅི་ཀན་བཟོས་ཤག་གཉིས་ཕེབས་ཡོད་རེད། འདི་དེ་ངའི་ཨ་ཅག་དང་ཨ་ནི་ཇི་ཇ་ཤི་རི། ཨོ་སྔོན་ཆད་ན་ད་ད་རེས་ར་ང་བར་ཐི་ཌེ་བེ་སིམ་པལ་ཡིན་ར། ཨ་ནི་བར་ཐི་ཌེ་གི་བི་ཌི་ཡོ་བཟོས་ག་ཅིག་འདི་མེད་ད་ར། ཡིན་ནའི་གི་འཇིགས་མེད་ཧོབ་ཏེ་མེད་ར། ཨེ་འདྲ་སྙིང་རྗེ་མོ་ཌེ་ཀོ་རེ་ཊི་བྱས་ཤག་ཌེ་ཀོ་རེ་ཊི་ནང་ཚོ་ཞིག་ཡོད་མཐོང་ར་ཡ། རང་བཞིན་མེད་ཨ་ནི་བི་ཌི་ཡོ་ཆུང་ཆུང་བཟོ་བསམ་ས། ཨ་ནི་དེ་ thank you འཇིགས་མེད། Thank you. ཁོ་རང་གིས་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཨ་ནི་ང་ད་ཨེ་འདྲ་བྱེད་བསམ་བློ་མེད་ད་ར། ད་རེས་གའི་བི་ཌི་ཡོ་མ་བཟོས་གོ་བསམ་ས་ར་བར་ཐི་ཌེ་ལ། ཡིན་ནའི་གི་ཨེ་འདྲ་འགྲོ་མཐོང་ར། ཨ་ནི་རང་བཞིན་མེད་པ་ཀེམ་ར་ཡར་ལེན་དགོས་ཤོག་སོ། ཨ་ཅག་གད་མོ་རིག་ཤོག་དེ། ཨ་ད། Happy birthday to you. Happy birthday. Happy birthday to you. Happy birthday to you. ཀ་ལི་ཁ་ལི་ཁ་ལི། Thank you. ཨ་ནི། བྱམས་པ་བཀྲ་ཤིས་ཁོ་ཨ་ནི། བྱམས་པ་བཀྲ་ཤིས་བསྡད་འདུག་ང་ད་ལྟ་སླེབས་ར། ཕོན་ནང་རག་མ་སོང་། ཨ་ཅག་ལ་ཝིཤ་བྱས་རག་མ་སོང་། ཨིན་སི་ཊ་གྷ་རམ་ལ་ཨ་ནི་པོ་སི་ཊི་བྱས་ཤག་འགྲིག་གོ་འགྲིག་གོ། ཨིན་སི་ཊ་གྷ་རམ་པོ་སི་ཊི་བྱས་ད་འགྲིག་གོ་རེད། ཡ་ཡ། བྱམས་པ་བཀྲ་ཤིས་ཁོ་ཨ། བྱམས་པ་བཀྲ་ཤིས། Thank you. བྱམས་པ་བཀྲ་ཤིས་བསྡད་འདུག་ཡ། བྱམས་པ་བཀྲ་ཤིས་དང་ཨ་ཅག་དེ་ཀེག་གཏུབ་གི་འདུག་དེ་བཞིན་མགྱོགས་པོ་ཝིཤ་བྱས་བྱས་གོ། མགྱོགས་པོ་ཤོག་མགྱོགས་པོ་ཤོག་མཐོང་ཆེན་འདུག་དཀའ་ལས་ཁག་སོང་། ང་ཚོང་མི་གནས་འདི་རེད། ཊུ་རི་སི་མེད་ཀྱི་ར་ད་ལྟ། ཊུ་རི་སི་ད་འགྲོ་གི་འདུག་ཡ་མ་ཚ་ལ། ཨོ་ད་ལ་ཡིན་འགྲོ་འདུག་ཨོ། བྱམས་པ་བཀྲ་ཤིས་ཝིཤ་བྱས་མེད་ལ། ཊུ་རི་སི་ཡ། ལམ་ཁ་ཕྱེད་ཀ་སླེབས་ད་ར་ཊུ་རི་སི་ཚོ་མི་འདུག་མོ་ཊ་ལའིན་གྱིས་འགྲོ་གི་འདུག་ད། བྱམས་པ་བཀྲ་ཤིས་ཝིཤ་བྱས་མེད་པས་ལ་ད་ང་ལ། བྱམས་པ་བཀྲ་ཤིས་ཨ་ཅག་ང་ཝིཤ་བྱེད་ད། བར་ཐི་ཌེ། མ་རེད་མ་རེད། དེ་ལ་ཝིཤ་བྱེད་ད། Happy birthday to you. ཨ་ཅག་ལ། Happy birthday to you. ཡ། Happy birthday མང་པོ་ཡོད། ཨ་ནི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ཅག་སྒྲོལ་མ་ལགས། ཨ་ན་ཚ་མེད་པ་ཚེ་རིང་པོ་ཡོད། མི་ཚེ་སྐྱིད་པོ་ཡོད། ཨ་ནི་བྱ་བ་ལམ་འགྲོ་མང་པོ་ཡོད། སྨོན་ལམ་ཡོད། Thank you, thank you. Thank you very much. པཱ་ལགས་ངའི་མཉམ་དུ་བར་ཐི་ཌེ་བཏང་བསྡད་ཡོད་ར། ག་འདྲས་བཏང་བསྡད་ཅིག་སྟོན་དང་། ང་སྣུམ་པོ་བཏང་བསྡད་ཡོད་ད། རེད་ད། པཱ་ལགས་སུ་བར་ཐི་ཌེ་མཉམ་དུ་བཏང་བསྡད་ཡོད་ད། Happy birthday to you. ཡ་ཡ་པཱ་ལགས། Okay. Okay, bye. པིག་ཅར་ག་དུས་ལེན་འགྲོ་གི་རེད་ཟེར། Okay, bye. Bye, bye. སྐྱིད་པོ་བཏང་། ང་ཚོ་མཉམ་དུ་སྐྱིད་པོ་བཏང་གོ། པཱ་ལགས་ཡིན་ན་བཏང་མ་ཤག་པཱ་ལགས་བཏང་བསྡད་ཤག་པཱ་ལགས་དངོས་གནས་སྐྱིད་པོ་བཏང་བསྡད་ཤག་ང་ཚོ་མཉམ་དུ། Happy birthday. Happy birthday ཨ་ནི་ལ་འོ་ར། མོ་བལ་གོ་ཙམ་བསྡད་ཤག་ཨ་ལེ་ཡ་ཡ། Okay, bye bye. Good night, bye bye. Bye. ཙག་སྒྲ་ཁྱེར་ཤོག་ཙག་སྒྲ་ཁྱེར་མེད། ཙག་སྒྲ་ཁྱེར་ལེ། གློག་སེལ། Birthday to you. Happy birthday to dear Changa Dolma. Happy birthday to you. སྐུ་པར་ལ་སྐུ་པར་ལ་ཕེབས་ཏེ། Happy birthday to you. པཱ་ལགས། ཡ་ཨ་ཅག་འདི་སྲིང་བ། ཡ་ཅང་ལེ། ཝའོ་ཉི་མ་འདི་ཨེ་པོར་འདི། Thank you. Yeah, happy birthday to you. Thank you. Yeah, respect in Rama's garden. Thank you. I don't want your gift. Thank you. ཀེག་ཞིམ་པོ་དང་། པའིན་ཨེ་པལ་ཀེག་ཞིམ་པོ། ཡ་ཨ་ཅག་ཆོད། འདི་ག་ཤ། ཨ་ནི་ཞིམ་པ་པོ་མི་ད། ཨེ་ཏོ་རེ་དེ་ཀྲོ་པིང་། ཨེ་ཏོ་རེ། ད་རིང་ཡ་མེ་ད་ད་ད་རིང་ད་རིང་ཡོང་ང་། ད་རིང་མ། ད་རིང་མ། མ་ཅན་དེ་དེ་ཇུ་རེད་ལ་སི་མ། ངས་ནི་ཀན་ཀྲོལ་ལ་ད་བཞག་ལ། ངེད་ཀྱི་མ་པའིན་ཨེ་པལ་མི་ཁུར་ཤག་Jimmy still playing. པི་ཛ་ང་ཚོ་ད་རེས་འདི་ལོགས་ཀ་ཟིན་ནས་ར་ཁ་ཆེ་ཁ་ཆེ་ང་ཚོ་ཟ་ས་ལ་ལོགས་ཀ་ཁ་ཆེ་འདི་ན་ཨེ་འདྲ་མི་འདུག་ད་ཧ་གི་ཡུ་མ་ཨེ་ནི་ཁྲིག་ན་བཞག་ཙམ་ཡག་པོ་འདུག་ད། ཀྱི་མ་ཀྱི་མ་བཀྲ་ཤིས་ཟེར་ད་ཁ་ལག་ཉིན་དུ་དེ་ད་ད་ལོ་ཟེར་ར་ཨ་ནི་ཡག་པོ། པི་ཛ། ཁྱེད་ཅག་ཡིན་མིན་པ་ལ་འདི། པི་ཛ་མེད་དུ་པི་གང་ཚུགས། འདི་བ་དེ་ནི་མེད། ངའི་ནོར་བུ་གི་སྐྱེས་སྐར་རེད། ཨ་ནི་ད་ང་ཚོ་སྐྱེས་སྐར་བཏང་བསྡད་དེ་ཟ། ཅང་འདྲ་མ་གི་བར་ཌེ་རེད་ད་དེ་རིང་། ཨ་ནི་དཔེ་ཐག་གི་འོ་ཅི་ཤ་ཡག་པོ། ཆ་ཡོད་ཡོད་མར་ཁ་ལོས་སིམ་པལ་རེད། ཡག་པོ་འདུག་སིམ་པལ་དོ་དེ་ཞིག་རེད། ཀེག་ཆུང་ཆུང་ཞིག་ང་ཡིན་པ་དེ་ཀེག་ཆུང་ཆུང་མ་ཞིག་ཡོད་མ་རེད། ཀེག་ནི་ཞིམ་དྲགས་འདུག་ད། པའིན་ཨེ་པལ་རེད་ཞིག་རེད་ཕ་ལེ་ཝར། ཀེག་ཡོད་ཞིམ་པོ་འདུག་འདི་ཅི་ནི་ཀེག་མང་པོ་ཟ་ཡིན། ཀེག་ཟ་ཡིན། ད་དེ་རིང་ངའི་སྐྱེ་དམན་སྤུན་ཀྱག་ལྕང་སྒྲོལ་མ་དེ་ནི་སྐྱེས་སྐར་རེད། ཨ་ནི་མི་ཚེ་ལ་ཡག་པོ་ཡོང་བའི་བྱ་བ་སྨོན་ལམ་ཡོང་བ་ཡག་པོ་ཡོད། ཨ་ནི། ད་གཉིས་ཆ་གི་དེ་ཨ་ཅག་དང་ཇི་ཅག་གཉིས་ཆ་གི་ཨ་ནི་ཝིཤ་དཔེ་ཡག་པོ་བྱས་སོང་། གཉིས་ཆ་ལ་ཐེང་ཀིའུ། དེ་ཨ་ཅོང་ཡི་ད་ཅོ་འཇིགས་མེད་གཉིས་ཆ་ཁ་ལག་བླུགས་དེ་ཤག་ཨ་ཅག་ཤ་ཟ་བ་མ་རང་འདི་བས་མིགས་ཝེཇ་བླུགས་དེ་ཤག་འཇིགས་མེད་ཁོ་རང་ཅི་ཀན། ཅི་ཀན་སབ་ཇི། ཅི་ཀན་སབ་ཇི་རེད། ཅི་ཀན་མ་ཊན། ཅི་ཀན་རེད། ཀ་ཊན། ང་ཚོ་དགོང་དག་ཁ་ལག་མཆོད་བསྡད་ཡོད་རེད་ད་ཚང་མ། ད་ལྟ་བློ་གསལ་ཡིན་པ། ད་ལྟ་བློ་གསལ་ཡིན། ཨ་འདི་བློ་འདི་སྙིང་རྗེ་མོ་དོ། ཨ་འདི་དགོང་དག་ཞིག་ལ་མཆོད་བསྡད་ཡོད་རེད་ད་དེ། སའི། ད་དེ་རིང་ང་སྒྲོལ་མ་ཟ་རེད། ང་རང་རྐང་ར་འདི། ད་ཅི་སྒྲོན་པས། ཨོ་སྒྲོན་ཡིན། ད་བར་ཌེ་སྐྱིད་པོ་བྱུང་སོང་། ཁ་ལག་ཞིམ། ཡ་ཡ། ཨོ་ཁེ། བཱའི་བཱའི། བཱའི་བཱའི། Thank you.